ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་ད་ལྟ་དེ་དུས་ཚོད་རིང་པོ་ཅིག་ལ་ཡ་ཨ་ནི་ཌོག་ཊར་བི་ཨར་ཨམ་བེད་ཀར་གྱི་ལོ་རྒྱུས་ད་ག་ཟེར་བ་རེད། མཇུག་སྡོམ་བྱས་ཀྱི་དུས་ཚོད་དེ་ཡག་པོ་ཞེ་དྲག་བྱུང་མ་སོང་། དེ་འདྲས་ཀྱི་རྐྱེན་བྱས་བྱས་ད་ལྟ་བར་དུ་འདུག་སེ་བྱས་ནས་ལྷག་པའི་བཟོ་འདྲ་བྱས་སོང་། ད་དེ་རིང་འདི་ནས་མར་ཁོང་གི་ད་ལོ་རྒྱུས་མར་ག་ཟེར་བ་རེད། ཁོང་གི་ལོ་རྒྱུས་དེ་མར་ད་མཇུག་སྡོམ་བཟོ་འདྲ་བྱེད་ཡས་ཀྱི་འབད་བརྩོན་བྱས་ཡིན། ཁོང་གི་ལོ་རྒྱུས་ནི་ད་ངེད་ཀྱིས་ཁ་སང་དང་པོ་གཅིག་བརྙན་ཐུང་གཅིག་བཟོས་པ་ཡིན། དེའི་རྗེས་ལ་ཡང་བརྙན་ཐུང་གཅིག་བཟོས་ཡིན། ད་དེ་རིང་འདི་མཐའ་མ་བཟོ་འདྲ་ཆགས་འགྲོ་གི་ཡོད་ཞུ་ཡ་ཡིན། ད་ཁོ་རང་གི་ལོ་རྒྱུས་དང་འབྲེལ་བ་ཡོད་པའི་ད་དེབ་ཁ་སང་སྔོན་མ་ངས་ཞུས་པ་ཡིན། དེ་རིང་ཡང་བསྐྱར་དུ་ཞུས་པ་ཡིན་ན། ཨ་ནི་ཁོ་རང་རང་གིས་ཨ་ནི་བྲིས་བཞག་རྒྱུ་གི་ལོ་རྒྱུས་དེ་ཨིན་ཇི་གི་ཚིག་ལ་ཨོ་ཊོ་བའོ་གྷ་ར་ཕི་ཟེར། ད་འདི་གཅིག་མ་གཏོགས་ཡོད་མ་རེད། དེ་Waiting for Visa ཟེར་ཡ་ཅིག་འདི་ཁོ་རང་རང་གི་ལོ་རྒྱུས་ཆགས་བསྡད་ཡོད་རེད། ཡིན་ནའི་ལོ་རྒྱུས་འདི་ལ་ཡ་དང་པོ་ཅིག་ཁོ་རང་གི་སྐྱེས་ས་ནས་བཟུང་ནས་སྐྱེས་པའི་དུས་ཚོད་ནས་བཟུང་ནས་ཨ་ནི་ད་ཅིག་ག་ལབ་དགོས་རེད། ཆ་ཚང་འདྲ་བོ་ཅིག་འཁེལ་ཡོད་མ་རེད། ད་འདི་ནང་ལོགས་ལ་ཁོ་རང་མི་ཚེ་ནང་ལོགས་ལ་འཕྲད་པའི་ད་དཀའ་ངལ་ཟེར་ན་འདྲ་འདུག་ཨ་ནི་ཅིག་གི་ཁོ་རང་གི་མི་ཚེ་ནང་ལ་འཕྲད་བཞག་རྒྱུ་གི་ད་གནས་སྟངས་སྡུག་ཅག་ཟེར་ན་འདྲ། དེ་འདྲའི་གི་གནས་ཚུལ་མི་འདྲ་བ་དྲུག་ཅིག་བཏོན་བྱས་ཟུར་དུ་བཏོན་ནས་ཨ་ནི་ཁོ་རང་གི་མི་ཚེ་གི་ད་ཨ་ནི་ལོ་རྒྱུས་འདྲ་བོ་ཅིག་འདུག་སེ་བྱས་ནས་མར་གསུངས་བཞག་རྒྱུ་འོ་དེ་འདྲ་ཅིག་རེད། ད་ཡིན་ནའི་ཁོ་རང་གི་ལོ་རྒྱུས་ཨ་ནི་ཅིག་ག་ལབ་དགོས་རེད། ཡང་དེབ་གཙོ་བོ་འདི་ད་དེ་ཆགས་ཀྱི་ཡོད་རེད་དེ། ཡང་དེབ་གཞན་དག་འདི་གའི་དེ་ལ་ཕར་བལྟས་པ་ཡིན་ན་ཡང་ལོ་རྒྱུས་ཏོག་ཙམ་ཏོག་ཙམ་ཏོག་ཙམ་ཐོན་ཡོད་བསྡད་པ། ཨེ་འདྲ་ཆགས་བསྡད་ཡོད་རེད། ཁོ་རང་གི་དེབ་དེ་ཚོ་ནང་ཡང་དེ་འདྲ་དེ་འདྲ་ལོ་རྒྱུས་ཏོག་ཙམ་ཡོད་བསྡད་པ་ཨེ་འདྲ་རེད་ཞུ་ཡ། ད་ངས་དེབ་ནམ་རྒྱུན་ནང་བཞིན་བྱས་ནས་དེབ་ཁ་ཤས་ཅིག་གི་མིང་ཞུ་གི་ཡིན། འདི་ནང་ལ་གཟིགས་པ་ཡིན་ན་ཨ་ནི་སྤྱིར་བཏང་ནས་ཁོ་རང་གི་དེབ་དེ་ཚོ་ནང་ལ་བརྗོད་གཞི་མི་འདྲ་གི་ཐོག་ལ་བཀའ་མོལ་གནང་གི་ཡོད་རེད་དེ། ཡིན་ནའི་བརྗོད་གཞི་དེ་དང་འབྲེལ་བ་ཡོད་པའི་ལོ་རྒྱུས་ཟེར་བ་ལ་ཁོ་རང་གི་མི་ཚེ་ནང་ལ་བྱུང་བཞག་རྒྱུ་གི་ད་ལོ་རྒྱུས་གང་ག་ཅིག་ཁོ་རང་གི་ཚོར་སྣང་དང་ལོ་རྒྱུས་གང་ག་མར་གསུངས་བཞག་རྒྱུ་དེ་འདྲ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་དེབ་དང་པོ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་Waiting for a Visa ཟེར་དེབ་དང་པོ་དེ་བྱས། དེ་ནས་དེབ་གཉིས་པ་དེ་Riddle of Hinduism ཟེར་ཡ་ཅིག་ད་ཧིན་དུ་གི་ཆོས་དང་འབྲེལ་བ་ཡོད་པའི་ཐོག་ལ་ཡ་ཨ་ནི་བྲིས་བཞག་རྒྱུ་གི་དེབ་ཅིག་རེད། ཨ་ནི་གསུམ་པ་དེ་Thoughts of Pakistan ལབ་ཡ་ཅིག་ད་དེའི་ནང་ལོགས་ལ་ཁོ་རང་གི་ཡང་ལོ་རྒྱུས་མང་པོ་འདྲ་ཞིག་ཐོན་གྱི་འདུག་ཨ་ནི་དེ་ནས་ག་རེ་ཟ་Annihilations of Caste ལབ་ཡ་དེ་ད་རིགས་རྒྱ་གར་གྱི་ནང་ལ་རིགས་དང་འབྲེལ་བ་ཡོད་པའི་དེབ་ཅིག་རིགས་ཀྱི་སྐོར་ལ་དེབ་ཅིག་བྲིས་བཞག་རྒྱུ་དེ་འདྲ་ཅིག་རེད་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེབ་ད་ཌོག་ཊར་ཨམ་བེད་ཀར་གྱི་ཕྱག་དེབ་ཀློག་གི་ཡིན་ན་ད་རྫོགས་ཡ་མེད་མཁན་བཟོ་འདྲ་པོ་ཅིག་ཞེ་པོ་དེབ་མང་པོ་འདུག་ཁོ་རང་གིས་བྲིས་བཞག་རྒྱུ། ད་འདི་གའི་ད་ཚང་མ་ང་ཚོ་ཀློག་ག་འགྲོ་ན་ད་དུས་ཚོད་ཞེ་པོ་འགོར་ཡ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ད་ནམ་རྒྱུན་ཡོངས་གྲགས་ཀྱི་སྐད་གྲགས་ཆེན་པོ་ཡོད་བསྡད་པའི་ད་དེབ་ཁ་ཤས་ཅིག་ངས་ངོ་སྤྲོད་ཞུ་བའི་ཁུལ་འདྲ་པོ་ཅིག་ཡིན། ད་ཁ་སང་ང་ཚོ་ལོ་རྒྱུས་འདྲ་པོ་དེ་མཚམས་འདྲ་པོ་དེ་ག་པར་འདྲ་ཅིག་སླེབས་བསྡད་ཡོད་ཞུས་པ་ཡིན་ན། ཁ་སང་ང་ཚོ་མཚམས་དེ་ཨ་ནི་ཁོ་རང་ཨ་ནི་རྒྱ་གར་གྱི་ད་ག་རེ་ཟེར་དགོས་རེད། Government Law College ལ་ཨ་ནི་དགེ་རྒན་བྱེད་ཡས་ཀྱི་དགེ་རྒན་བྱས་བྱས་ད་དགེ་རྒན་ནང་ནས་སློབ་ཕྲུག་ཚང་མས་ཀྱི་དགའ་ཤོས་བྱེད་ས་ཀྱི་ད་དགེ་རྒན་ཆེན་པོ་ཅིག་ཆགས་པ་དེ་ད་ལོ་རྒྱུས་མཚམས་འདྲ་བོ་དེ་ངས་དེ་ལ་བཞག་པ་ཡིན། ད་དེ་ནས་ཨ་ནི་ཁོ་རང་ག་ལེ་ག་ལེ་བྱས་ནས་དགེ་རྒན་ནས་ཨ་ནི་ཡར་གོ་གནས་འཕར་བྱས། ད་ཁོ་རང་ཤེས་ཡོན་ཞེ་པོ་ཡག་པོ་ཡོད་ཙང་མི་ཚང་མས་ཀྱི་ད་ཁོ་ལ་ཡ་ད་ཤེས་ཡོན་གྱི་ཐོག་ནས་ད་ཁོ་ལ་ཡ་ད་ཅིག་མགོ་བཏགས་འདྲ་བོ་ཅིག་མ་ཞུ་རང་ཞུ་བཟོ་འདྲ་ཆགས་འགྲོ་གི་ཡོད་ས་རེད་བ། བྱས་ཙང་ཁོ་རང་ཡང་དཔེ་ད་དཔེ་སློབ་སྦྱོང་དང་ཤེས་ཡོན་དེ་གནས་ཚད་ད་ཞེ་པོ་ཅིག་མཐོ་པོ་ཡིན་ཙང་། ཨ་ནི་མཐའ་མ་འདི་ལ་ཁོ་རང་ད་ལྟ་Government Law College Bombay ལ་ཡ་ཨ་ནི་སློབ་གྲྭ་འདི་གི་ད་སློབ་སྤྱི་ཆགས་རེད། ཨ་ནི་སློབ་སྤྱི་འདི་ཆགས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་ད་ལོ་རྒྱུས་ནང་ལ་ངས་གསལ་ཁ་གསལ་པོ་གང་ཡང་ཐོན་མ་སོང་། ཡིན་ན་ཡང་ཁོ་རང་གི་བོམ་བེ་གི་ནང་ལོགས་ལ་ཡ་སྐབས་དེ་དུས་བོམ་བེ་ཟེར་གྱི་ཡོད་རེད། བོམ་བེ་གི་ནང་བོམ་བེ་གི་རྒྱལ་ས་ནང་ལོགས་ལ་ཁོ་རང་གི་དཔེ་མཛོད་ཁང་ཅིག་བཙུགས་པ་རེད། ད་དེ་དཔེ་མཛོད་དེ་ད་ལྟའི་ཆ་ལ་ད་ལྟ་ཡིན་ནའི་རྒྱ་གར་གི་ནང་ལོགས་ལ་ཡ་ད་འཛམ་བུ་གླིང་ཁྱོན་ཡོངས་ནས་ངས་ཤེས་ཀྱི་མེད་དེ། ཡིན་ནའི་རྒྱ་གར་གི་ནང་ལོགས་ལ་ད་དཔེ་མཛོད་ཁང་ད་ཡག་ཤོས་ཅིག་ད་དཔེ་མཛོད་ཁང་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ཟེར་གི་འདུག་འོ་དེ་འདྲའི་གི་ད་གང་ལྟར་ཁོ་རང་གི་དཔེ་མཛོད་ཁང་ཁོ་རང་ཤེས་ཡོན་ལ་ཡ་ཞེ་པོ་ཅིག་ད་དེ་འདྲའི་ཐུགས་མཉེས་པོ་ཡོད་དུས་ད་ཤེས་ཡོན་གོང་འཕེལ་དུ་བཏང་ཡ་གི་ཆེད་དུ་ལ་དཔེ་མཛོད་དེ་གལ་ཆེན་པོ་གཟིགས་བྱས་ཨ་ནི་དཔེ་མཛོད་ཁང་ཆེ་ཤོས་ཅིག་ད་ཕ་གིར་བཙུགས་པ་རེད་ཟེར། ད་བོམ་བེ་ལ་ད་ལྟ་ཡིན་ནའི་དཔེ་མཛོད་དེ་ཡོད་བསྡད་པ་འོ་དེ་འདྲ་ཅིག་ཡིན་ས་རེད་ཞུ་ཡ་ཡིན། ད་འདི་ནས་ད་གལ་ཆེ་ཤོས་གཅིག་དེ་ཨ་ནི་ག་རེ་ལབ་ན་ད་ཡིན་ནའི་ཁོ་རང་གི་དཔེ་མཛོད་དེ་བརྒྱབ་པའི་དུས་ཚོད་དེ་ལ་ཡ་ཨ་ནི་ད་ཁོ་རང་ལ་ཡ་བྱུས་ཉེས་ཟེར་བ་ད་མི་ཚེ་ནང་ལོགས་ལ་ཡ་གནས་ཚུལ་སྡུག་པ་ཅིག་བྱུང་རེད། དེ་ག་རེ་བྱུང་ལབ་ན་ཁོ་རང་གི་བཟའ་ཟླ། ཁོ་རང་གི་བཟའ་ཟླ། ཁོ་རང་ཆང་ས་གཉིས་བརྒྱབ་པ་རེད། ཆང་ས། བཟའ་ཟླ་དང་པོ་དེ་ཁོ་རང་སྤུ་གུ་ཆུང་ཆུང་ཡིན་པའི་ཁ་ཐུག་ནས་ཆང་ས་བརྒྱབ་བཞག་རྒྱུ་དེ་འདྲའི་གི་བུད་མེད་ཅིག་རེད། ཆུང་དུས་ནས་ཆང་ས་བརྒྱབ་བྱས་ནས་འདི་ཁོ་རང་ནང་བཞིན་རིགས་དམའ་བ་བྱས། ཨ་ནི་ཆུང་དུས་སྒང་ཆང་ས་བརྒྱབ་ནས་འདུག་བྱས་ནས་སླེབས་བཞག་རྒྱུ་ཅིག་རེད། འདིའི་མིང་ལ་ཡ་ར་མ་བཱི་ཟེར། ར་མ་བཱི་སྐབས་དེ་དུས་དཔེ་མཛོད་འདི་བརྒྱབ་ཚར་བསྡད་པ་ཅིག་ལ་ཨ་ནི་ར་མ་བཱི་གྲོངས་བྱས། ཨ་ནི་མོ་རང་གྲོངས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གི་མི་ཚེ་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་ཆེ་ཤོས་ཅིག་བྱུང་བསྡད་པ། ཡང་ཅིག་མི་ཚེ་ནང་ལོགས་ལ་ཡ་གདོང་ལེན་མང་པོ་ཅིག་བྱེད་དགོས་ཡ་གནས་སྟངས་དེ་འདྲ་བྱུང་བ་ཤེས་ཀྱི་འདུག་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་དེ་ནས་རྒྱ་གར་གྱི་ནང་ལོགས་ལ་གྷན་དྷི་ཇི་གིས་ཨ་ནི་དབྱིན་ཇི་ལ་ཡ་ད་ཁ་གཏད་བཅག་ཡ་གི་ད་ལས་འགུལ་ད་ག་རེ་ཟེར། རྒྱ་གར་དང་པོ་དེ་བ་ལ་རྒྱ་གར་ཁོ་རང་ཚོ་གིས་དབྱིན་ཇི་ལ་ཡ་ཨ་ནི་ང་ཚོ་རང་བཙན་ཕྱེད་ཀ་དགོས། ཕྱེད་རང་བཙན་ཟེར་ཏེ་དགོས་ཀྱི་ཡོད་ལབ་ནས་ཁོ་ཚོ་དང་པོ་འདི་བྱས། དེའི་རྗེས་ལ་དབྱིན་ཇི་གིས་ཡ་མ་བྱེད་དུས་མཐའ་མ་དེ་ལ་འུ་ཐུག་ནས་གྷན་དྷི་ཇི་ཁོང་ཚོས་ཀྱིས་ད་ལས་འགུལ་སྤེལ་དུས་རྒྱ་གར་རྒྱལ་ཡོངས་ཁོ་རང་ཚུར་བསྡུས་བྱས། ཨ་ནི་ག་ལབ་དགོས་རེད། ད་རྒྱ་གར་འདི་རང་བཙན་གཙང་མ། ཕྱེད་ཀ་རང་བཙན་མ་ཡིན་པ་རང་བཙན་ད་གང་ཟག་ལབ་དགོས་རེད། ཆ་ཚང་བ་གི་རང་བཙན་ལབ་དགོས་རེད། དེ་འདྲ་ཅིག་དགོས་ཀྱི་ཡོད་ལབ་ཡ་ཅིག་ལས་འགུལ་ཅིག་སྤེལ་བ། དེ་སྤྱི་ལོ་1935་ལ་ལས་འགུལ་དེ་སྤེལ་ཡིན་ཟེར། ཕལ་ཆེར་35་ལ། འདིའི་ལས་འགུལ་དེ་སྤེལ་དུས་ཙམ་པ་ལ་ད་གྷན་དྷི་ཇི་གིས་ཐབས་མཁས་པ་བྱས་ནས་ད་སྐབས་དེ་དུས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་མི་ཚང་མ་ཚུར་བསྡུ་ཡས་ཀྱི་ལས་འགུལ་དེ་ནང་བསྡུ་ཡས་ཀྱི་འཆར་གཞི་བཏིང་། ད་དེ་དུས་ཨ་ནི་ད་ལས་འགུལ་དེའི་ནང་ལོགས་ལ་ཡ་ཨ་ནི་ག་ས་རིགས་དམའ་བོ་གི་ད་རྒྱ་གར་ནང་ལོགས་ལ་ད་མི་རིགས་དེ་ཤུགས་ཆེན་པོ་རེད་བ། འདི་གའི་དེའི་ལས་འགུལ་དེ་ནང་ལ་ཞུགས་ཡས་ཀྱི་འདི་ཆེད་དུ་ལ་ད་རིགས་དམའ་བོ་ཁོང་ཚོའི་ཚང་མའི་གི་བརྩི་ས་གི་ད་ཁོང་ཚོའི་གི་ད་ག་ལབ་དགོས་རེད། དཔོན་པོ་འདྲ་བོ་དེ་ཁོང་ཚོ་ཚང་མའི་གི་བརྩི་བསྡད་ས་དེ་ཌོག་ཊར་ཨམ་བེད་ཀར་དེ་ཆགས་བསྡད་རེད། བྱས་ཙང་ད་ཨ་ནི་ཨམ་བེད་ཀར་ལ་སྐད་ཆ་བཤད་བྱས་ཨ་ནི་ཨམ་བེད་ཀར་ལས་འགུལ་འདི་ནང་ལ་ཞུགས་ཡ་འོ་འདུག་བྱས་ནས་ཁོ་རང་གིས་གྷན་དྷི་ཇི་གིས་ད་ག་ད་དབྱིན་ཇི་ལ་ཁ་གཏད་བཅག་ཡ་ཆེད་དུ་ལ་ལས་འགུལ་འདི་ནང་ཞུགས་རོགས་གྱིས་བྱས་ནས་ག་ད་ཨམ་བེད་ཀར་དང་གྷན་དྷི་གཉིས་དེ་ཐེངས་མ་དང་པོ་ད་ཁོ་རང་གཉིས་ཐུག་བྱས་སྐད་ཆ་བཤད་བྱས་ལས་འགུལ་གཅིག་མཉམ་དུ་ཞུགས་ཡ་འདྲ་བོ་དེ་དེ་ནས་འགོ་བཙུགས་ཡིན་ས་རེད། བྱས་ཙང་ཨམ་བེད་ཀར་དང་གྷན་དྷི་གཉིས་མཉམ་དུ་ལས་ཀ་བྱས་བྱས་ད་དེ་དུས་དེ་འདྲས་ཅིག་བྱུང་བ་རེད། ད་ཡིན་ན་ཡང་ད་འདི་ང་ཆ་ཚང་ད་ང་ཞུ་འདོད་ད་གལ་བྱུང་མ་སོང་། ཡིན་ནའི་གྷན་དྷི་དང་ཨམ་བེད་ཀར་གཉིས་བར་ལ་ཡང་མཐུན་པོ་ཡོད་མ་རེད། ལྟ་བའི་ཆ་ནས་མཐུན་གོ་མ་རེད། གང་ཡིན་ཟེར་ན་གྷན་དྷི་ཇི་གིས་ད་ད་ལྟ་ལོ་རྒྱུས་སྨྲ་བ་ཚོ་མང་པོ་ཅིག་གི་དེབ་མང་པོ་ཅིག་ན་འདི་ཡོད་རེད། གྷན་དྷི་ཇི་སྤྱིར་བཏང་ནས་ཅིག་ག་ལབ་དགོས་རེད། ཆོས་ལུགས་འདྲ་མཉམ་ཟེར། ཆོས་ལུགས་ལ་ཐོབ་ཐང་འདྲ་མཉམ་དང་གུས་ཞབས་གཅིག་གྱུར་བྱེད་དགོས་ཡ། ཆོས་ལུགས་ཚང་མ་ལ་ག་ལབ་དགོས་རེད། གུས་ཞབས་གཅིག་གྱུར་དགོས་ཀྱི་ཡོད་པ་ཅིག་གི་ལྟ་བ་ཅིག་འཛིན་བསྡད་མཁན། ཁ་ཆེ་དང་ཧིན་དུ་དང་ནང་པ་དང་ཇེན་ལབ་རེད། གཅེར་བུ་པ་ཚང་མ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་སེ་ཀུ་ལ་རི་ཛམ་ཟེར་ཡ་གི་ལྟ་བ་འདི་འཛིན་བསྡད་མཁན་ཅིག་གྷན་དྷི་དེ་ཆགས་བསྡད་ཀྱི་ཡོད་རེད། གྷན་དྷི་དེ་གཙོ་བོ་འདི་རེད། ཌོག་ཊར་ཨམ་བེད་ཀར་ཁོ་རང་གི་དེ་ལྟ་བ་དེ་རེད། ཁོ་གཉིས་འདི་ལ་མཐུན་པོ་མེད་པ་གང་ཡང་ཡོད་མ་རེད། ཁོ་གཉིས་ལྟ་བ་དེ་མཐུན་གོ་རེད། ད་མ་མཐུན་ས་དེ་ག་རེ་ལབ་ན་ཧིན་དུ་ནང་ལོགས་ནས་གྷན་དྷི་ཇི་གིས་ཧིན་དུ་ནང་ལོགས་ལ་རིགས་ལ་དབྱེ་བ་ཞེ་པོ་ཕྱེ་དུས་ད་ཨམ་བེད་ཀར་ཁོ་རང་རིགས་དམའ་བོ་རེད་བ། རིགས་དམའ་བོ་བྱེད་དུས་འདིའི་སྒང་ལ་ད་རིགས་དམའ་བོ་ཚོ་ལ་དཀའ་ངལ་ཡོད་བསྡད་པ་སྒང་ལ་གྷན་དྷི་ཇི་གིས་རྩ་བ་ཉིད་ནས་ཤེས་ཀྱི་མེད་པ་བཟོ་འདྲ་ཅིག་ཚོར་གྱི་ཡོད་ས་རེད་བ། ད་འདི་ཤེས་ཀྱི་མེད་པ་རེད་ཟེར་ལབ་ན་གྷན་དྷི་ཇི་གིས་གསུངས་དང་གསུངས་ཡོད་ས་རེད། ཡིན་ནའི་གི་ད་དེ་འདྲའི་གི་དཔེ་དེ་ ག་ལབ་དགོས་རེད། ད་ཅིག་དངོས་གནས་དྲང་གནས་ད་ཕན་ཐོགས་ཡོད་དགོས་ཡ་གི་བཀའ་མོལ་དེ་འདྲ་ཤུགས་ཆེན་པོ་དེ་འདྲ་གསུངས་ཡོད་ས་མ་རེད། ངས་འདུག་ལྟ་དུས་ད་ལོ་རྒྱུས་སྨྲ་བ་ཚོ་ག་ས་ག་ལ་ལྟ་དུས་དངོས་གནས་དྲང་གནས་གྲངས་ཉུང་མི་རིགས་ཚོ་ལ་ཡ་ཕན་དགོས་ཡ་གི་གྷན་དྷི་གི་ཤུགས་དེ་འདྲ་ཞེ་པོ་རྒྱག་ཡོད་ས་མ་རེད། བྱས་ཙང་འདི་གི་ཆ་ནས་ཨམ་བེད་ཀར་དང་གྷན་དྷི་གཉིས་བར་ལ་རྩ་བ་ཉིད་ནས་མཐུན་གྱི་མི་འདུག་བྱས་ཙང་ངས་ཀྱི་ད་ལྟ་BBC་གི་ཨ་ནི་བཅར་འདྲི་ཞུས་བཞག་རྒྱུ་ཅིག་ཨམ་བེད་ཀར་ལོན་ཌོན་ལ་འགྲོ་བྱས། འདིའི་རྗེས་ལ་ལོན་ཌོན་ཅིག་ཕེབས་བྱས་ཚར་གཅིག་ལོན་ཌོན་ལ་ཕེབས། ཕེབས་པའི་སྒང་ལ་ཨ་ནི་BBC་གི་ཨམ་བེད་ཀར་ཚུར་སྐད་བཏང་བྱས་ཁོ་ལ་ཡང་བཅར་འདྲི་ཞུས་པ་ཅིག་ཨིན་ཊར་བིའུ་ཅིག་ངས་འདི་ཉན་པ་ཡིན། དེའི་ནང་ལོགས་ལ་ཨ་ནི་ཨམ་བེད་ཀར་གྱིས་གྷན་དྷི་ལ་ཚིག་སྡུག་ཅག་ཅིག་བེད་སྤྱོད་བཏང་སོང་དེ། འདི་གསལ་པོ་ཞུ་དུས་འདི་ད་ལྟ་ཡིན་ནའི་གི་ཉན་ཡ་ཡོད་བསྡད་པ་ཆགས་ཀྱི་ཡོད་རེད། བྱས་ཙང་ཨམ་བེད་ཀར་གྱིས་གྷན་དྷིའི་སྐོར་ལ་ཡ་གསུངས་འོང་དུས་ཙམ་པ་ལ་གྷན་དྷི་ཨ་ནི་ད་ག་རེ་འབག་འབག་གོན་རྒྱུ་གི་མི་ཅིག་རེད་ད། མདུན་ལ་ཡ་ཨ་ནི་དགྲ་ཆགས་མདོག་ཁ་པོ་བཤད་རེད་མ་གཏོགས་དོན་དག་ལ་ཨ་ནི་ཅིག་རིགས་དང་དེ་འདྲའི་ཁག་ལ་ཨ་ནི་གྷན་དྷི་གི་ད་ལྟ་ཡ་གྷན་དྷི་གི་སེམས་གཏིང་ནས་དངོས་གནས་དྲང་གནས་ག་ལབ་འདི་བྱེད་ཀྱི་ཡོད་མ་རེད་མདོག་མདོག་ཅིག་རྒྱབ་སྐྱོར་ཡོད་མ་རེད་མདོག་མདོག་འདྲ་ཅིག་རིགས་དབྱེ་འབྱེད་ག་སླེབས་དུས་གྷན་དྷི་ཡི་ལྟ་བ་ར་ད་ག་ལྟ་བ་དེ་ད་ག་རང་འཛིན་བསྡད་ཀྱི་ཡོད་རེད་མདོག་མདོག་འདྲ་ཅིག་དེ་ནང་ལོགས་ལ་ཚིག་དེ་གསལ་པོ་ཞེ་པོ་ཅིག་གང་ལྟར་འབག་གོན་བསྡད་པ་འདྲ་ཅིག་རེད་ཟེར་དེ་གསལ་པོ་ཞེ་པོ་ཅིག་གསུང་གི་འདུག་བྱས་ཙང་ཁྱེད་རང་ཚོ་དེ་རིང་སང་ཉིན་འདི་ཚོ་ཉན་ཡོད་རེད། ད་འདི་ཚོ་ཨམ་བེད་ཀར་གྱིས་ག་རེ་ག་རེ་གསུངས་པ་དེ་གའི་ད་ལྟ་དངོས་སུ་ཉན་ཡོད་བསྡད་པ་ཆགས་ཀྱི་ཡོད་རེད། འདི་ཚོ་ཅིག་གསན་དང་འདི་ནས་ཕལ་ཆེར་ར་ཅིག་འཕྲོད་ཀྱི་རེད་བསམ་གྱི་འདུག་འོ་འདི་ཞུ་ཡ། དེ་ནས་ཨམ་བེད་ཀར་གྱིས་རྒྱ་གར་ལ་ཨ་ནི་སྤྱི་ལོ་1936་ལོ་ལ་ཡ་ཨ་ནི་ཁོ་རང་གི་ག་ལབ་དགོས་རེད། ཚོགས་པ་ཆེན་པོ་ཞིག་བཙུགས་རེད། ད་ཚོགས་པ་འདི་ག་རེ། Independent Labour Party ཟེར་ཏེ་ད་གཙོ་བོ་རིགས་དམར་པོ་འདི་ཚོ་གི་ཆེད་དུ་ལ་ཡ་ཨ་ནི་ག་ལབ་དགོས་རེད། ཚོགས་པ་ཅིག་བཙུགས་ནས་ད་རིགས་དམར་པོ་ཚོ་གི་ཐོབ་ཐང་གི་ཆེད་དུ་ལ་ཡ་ཨ་ནི་ཚོགས་པ་བཙུགས་ནས་ད་དེ་འདྲ་ཅིག་བྱུང་བ་རེད། ད་དེ་དུས་ཨ་ནི་ཁོ་རང་གི་དེ་དང་མཉམ་དུ་ལ་ཡ་སྤྱི་ལོ་1936་ལོ་ལ་ཡ་ཁོ་རང་གིས་དེབ་ཅིག་བྲིས་པ་རེད། དེབ་དེ་ནི་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། ད་གང་ལྟར་Who Were the Shudras ལབ་ཡ་དེ། དེབ་འདི་ནི་བྲིས་བྱས་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བསྡད་པ་ཨེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཨམ་བེད་ཀར་འདི་བྱས་ནས་ད་འདི་རྗེས་ལ་ཡ་ཨ་ནི་རྒྱ་གར་རང་བཙན་འདི་ཐོབ་རེད། ཨ་ནི་རྒྱ་གར་རང་བཙན་འདི་ཐོབ། རྒྱ་གར་རང་བཙན་མ་ཐོབ་སྔོན་ནས་ཨམ་བེད་ཀར་གྱིས་ག་ལབ་རིགས་དམར་པོ་འདི་ཚོ་གི་ཆེད་དུ་ལ་ད་སྔོན་མ་རྒྱ་གར་གྱི་ནང་ལོགས་ལ་བཏུང་ཆུ་ཡོད་རེད་པ། རིགས་དམར་པོ་ཚོ་གི་ད་ལུང་པ་གི་ཁྲོན་པ་ནང་ལ་སྔོན་མ་ཆུ་ལེན་དགོས་ར། ཁྲོན་པའི་ནང་ལ་ཆུ་ལེན་དུས་ཨ་ནི་ཆུ་དེ་ཚོ་བཏུང་ཡ་ད་ཐོབ་ཐང་མེད་དུས་ཨ་ནི་ཨམ་བེད་ཀར་གྱི་ག་དུས་དུས་ཀཱན་པུར་ལབ་ཡ་གི་ས་ཆ་དེ་ལ་ཡིན་ས་ཡོད། དེ་ལ་ཨམ་བེད་ཀར་ཁོ་རང་ལས་འགུལ་སྤེལ་ནས་ང་དེ་རིང་ང་ཕ་གིར་འགྲོ་ནས་ཨ་ནི་ལས་འགུལ་འདི་འདྲས་ཅིག་སྤེལ་ནས་ང་ཆུ་བཏུང་ག་འགྲོ་གི་ཡིན། ད་ནམ་རྒྱུན་མི་ཚང་མས་ཀྱི་ཆུ་ལེན་ས་དེ་ལ་ང་ལེན་ག་འགྲོ་གི་ཆུ་བཏུང་གི་ཡིན་ལ། ཨ་ནི་མི་རིགས་ཚང་མ་ག་ལབ་དགོས་རེད། རིགས་སྐྱོ་བོ་འདི་གའི་ཚང་མ་ཡོང་ནས་ཨམ་བེད་ཀར་མཉམ་དུ་འགྲོ་བྱས་ཨ་ནི་ཕ་གི་ལ་འཐུང་ཆུ་བཏུང་། འདི་ནས་བཟུང་ནས་ད་གང་ལྟར་ཁོ་ཚོ་རིགས་ཡག་ག་འདི་ཚོ་གི་རིགས་སྐྱོ་བོ་ཚོ་ལ་རྡུང་། ད་འདི་འདྲ་བྱས་རེད། ད་གང་ལྟར་རྡུང་མེད་ལ་མ་ལྟོས་པར་གང་ལྟར་ལས་འགུལ་སྤེལ་ནས་མཐའ་མ་དེ་ལ་ཁོ་ཚོ་ལ་ཡ་བཏུང་ཆུ་འཐུང་ཡ་དང་ལེན་ཡ་དང་འདི་གི་ད་གོ་སྐབས་ལབ་དགོས་རེད། ད་དེ་དུས་སྐབས་དེ་དུས་བྱུང་བ་རེད། ད་དེ་འདྲ་བྱས་ནས་ད་ལས་འགུལ་མང་པོ་ཅིག་སྤེལ་བ་རེད་ཨམ་བེད་ཀར་གྱིས། ད་འདིའི་མཇུག་ལ་ནི་ག་ལེ་ག་ལེ་བྱས་ནས་རྒྱ་གར་རང་བཙན་དེ་ཐོབ་རེད། ད་རྒྱ་གར་རང་བཙན་གཙང་མ་རག་ཚར་བའི་རྗེས་ལ་ཡ་ཨམ་བེད་ཀར་ཨ་ནི་འོས་ཤོག་ལ་ལངས་པ་རེད། ད་འོས་ཤོག་དེ་རྒྱ་གར་གྱི་གྲོས་ཚོགས་གོང་མ་དང་གྲོས་ཚོགས་འོག་མ་གཉིས་ཡོད་རེད་པ། གྲོས་ཚོགས་འོག་མ་དེ་རྒྱ་གར་ལ་དབང་ཆེ་ཡོད་རེད། དེ་ཡིན་དུས་ཙམ་པ་ལ་གྲོས་ཚོགས་འོག་མ་གི་འོས་ཤོག་ལ་ལངས་པ་རེད་དེ་ཨམ་བེད་ཀར་ཐོབ་ཡོད་མ་རེད། ཤོར་རེད། འདི་སྒང་ལ་ཤོར་རེད། ཡིན་ན་ཡང་ཨམ་བེད་ཀར་ཨ་ནི་གྲོས་ཚོགས་སྐབས་དེ་དུས་བོམ་བེ་གི་ནང་ལོགས་ལ་ཡ་ཨ་ནི་གྲོས་ཚོགས་གོང་མ་གི་འཐུས་མི་ལ་ཡ་ཁོ་རང་བདམས་པ་རེད། དེ་ག་རེ་བྱས་ནས་བདམས་པ་རེད་ལབ་དུས་ཙམ་པ་ལ་ཨམ་བེད་ཀར་ལ་བདམས་དགོས་ཡ་གི་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད་ད། གྲོས་ཚོགས་འོག་མ་ལ་ཡ་ཁོ་རང་འཐུས་མི་ལ་ཡ་ལངས་དུས་ཙམ་པ་ལ་ད་ཁོ་རིགས་སྐྱོ་བོ་ཅིག་ལངས་ཡོང་དུས་ཙམ་པ་ལ་ད་རིགས་ཡག་པ་གི་ད་ག་ལབ་དགོས་རེད། འཐུས་མི་ལངས་མཁན་མང་པོ་ཡོད་རེད་པ། ད་འདི་གའི་ཚང་མ་རུབ་བརྒྱབ་ནས་གང་ལྟར་ཁོ་ལ་ཡ་འོས་ཤོག་མ་ཐོབ་ཡ་གི་ཐབས་ཤེས་མང་པོ་བྱས་ནས་མཐའ་མ་དེ་ལ་ཁོ་རང་འོས་ཤོག་ཤོར་རེད། བྱས་ཙང་རིགས་ཡག་ག་འདི་གའི་ཚང་མས་ཀྱི་ཤུགས་བརྒྱབ་ནས་ཁོ་ཚོས་ཀྱི་ཁོ་ལ་མ་རག་ཡ་གི་ཐབས་ཤེས་བྱས་ནས་མཐའ་མ་དེ་ལ་ཁོ་རང་ཤོར་བ་རེད་ད། འདི་འདྲའི་གི་ཐབས་ཤེས་སྡུག་ཅག་བྱས། ད་གང་ལྟར་རིགས་སྡུག་པ་ཞིག་ད་གྲོས་ཚོགས་ནང་ལ་སླེབས་ན་འགྲིག་གི་མི་འདུག་ཟེར་ནས་ད་དེ་འདྲའི་གི་དེ་དུས་དབྱེ་འབྱེད་ཡོད་ས་རེད་པ། ད་ཨམ་བེད་ཀར་ཁོ་རང་འདི་ཡོད་རེད་དེ། ཡིན་ན་ཡང་ད་ ད་ཁོ་རང་གྲོས་ཚོགས་འོག་མ་གི་འཐུས་མི་ལ་མ་སླེབས་དུས་གྲོས་ཚོགས་གོང་མ་གི་འཐུས་མི་ལ་ཡ་གླེང་དགོས་ཡ་ཆགས་རེད། ད་དེ་དུས་གླེང་དགོས་ཡ་དེ་རྒྱུ་མཚན་མང་པོ་ཅིག་ཐུག་བསྡད་རེད། ག་ལ་རྒྱ་གར་རང་བཙན་རག་ཚར་དེ་བ་ལ་ཇོ་ཧར་ལཱལ་ནེ་རུ་དེ་རྒྱ་གར་གི་སྲིད་འཛིན་རེད། སྲིད་འཛིན་རེད། སྲིད་བློན་རེད། སྲིད་བློན་ཡིན་པའི་ཁ་ཐུག་ལ་ཇོ་ཧར་ལཱལ་ནེ་རུ་གི་ཨ་ནི་ག་ལབ་དགོས་རེད། གཡས་གཡོན་ལ་ད་ག་ལབ་དགོས་རེད། བློན་ཆེན་དེ་གའི་མང་པོ་ཅིག་གིས་ད་རྒྱ་གར་ཨ་ནི་ད་རང་བཙན་རག་ཚར་བའི་རྗེས་ལ་དམངས་གཙོ་ཡང་དག་པ་ཅིག་རྒྱལ་ཁབ་ཅིག་བསྒྱུར་བ་ལ་ཨ་ནི་འོས་ཤོག་བླུག་ཡ་དེ་གལ་ཆེན་པོ། ད་ལྟ་ཇོ་ཧར་ལཱལ་ནེ་རུ་ཁོ་རང་འོས་ཤོག་གི་ཐོབ་བཞག་རྒྱུ་གི་སྲིད་བློན་ཆགས་ཡོད་མ་རེད། དང་པོ་དེ་ལ་ད་འོས་ཤོག་བླུགས་ནས་ད་འོས་ཤོག་གི་ཐོག་ནས་འདི་བྱེད་དགོས་ཡ། ད་དེ་ཡོང་པ་ལ་ཨ་ནི་འོས་ཤོག་རྒྱ་གར་འདི་ད་ཅིག་འོས་ཤོག་ཡང་དག་པ་ཅིག་བླུགས་བྱས་དེ་འདྲས་ཀྱི་ཅིག་ཡོང་པ་ད་ཨ་ནི་འདི་ཡོང་པ་ལ་རྒྱ་གར་ལ་ཡ་རྩ་ཁྲིམས་ཅིག་དགོས་ཀྱི་ཡོད། ཁྲིམས་ཀྱི་རྒྱལ་ཁབ་ཅིག་བཟོ་དགོས་ཀྱི་ཡོད། ཚང་མ་ཁྲིམས་ཀྱི་འོག་ལ་འདྲ་མཉམ་བྱས་ནས་བསྡད་དགོས་ཡ་དེ་འདྲས་ཀྱི་ཁྲིམས་ཅིག་བཟོ་དགོས་ཡ་ལ། ད་ཁྲིམས་ཀྱི་སྐོར་ལ་ཤེས་མཁན་དེ་ད་ཇོ་ཧར་ལཱལ་ནེ་རུ་ཁོ་རང་གི་ཡིན་ན་ཁོ་རང་ཁྲིམས་རྩོད་པ་རེད། ཨ་ནི་ཁོ་རང་གི་འོག་ལ་ཚང་མས་ཀྱི་ག་རེ་མཐོང་གི་ཡོད་རེད། ད་ཁྲིམས་ཀྱི་ཐོག་ལ་ཡག་ཤོས་ད་མགོ་ཚོས་མཁན་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་ཚང་མས་ཀྱི་ཁྲིམས་ཚང་མ་མགོ་ཚོས་མཁན་དེ་ཨམ་བེད་ཀར་གཅིག་པོ་ཆགས་བསྡད་ཡོད་ས་རེད་སྐབས་དེ་དུས། བྱས་ཙང་ད་ཨམ་བེད་ཀར་ལ་ཁོང་ཚོ་ཨམ་བེད་ཀར་ད་ག་སེ་མི་ཕལ་པ་གཅིག་གི་ཡ་ཅིག་ག་ཟེར་བ་རེད། རྒྱ་གར་གྱི་རྩ་ཁྲིམས་བཀོད་མཁན་གྱི་དེ་ནང་ལོགས་ལ་སྐད་བཏང་པ་ཡིན་ན་ད་བསྡད་ཀྱི་མེད་པ་ཡིན་ཙང་། ཨ་ནི་མཐའ་མ་དེ་ལ་འུ་ཐུག་ནས་ད་བོམ་བེ་གི་ཕྱོགས་ནས་མངའ་སྡེ་བོམ་བེ་དེ་དུས་མ་ཧཱ་རཱཤ་ཏྲ་ལབ་ཡ་དེ་ཆགས་ཡོད་མ་རེད། རྒྱ་གར་རང་བཙན་རག་ཚར་དེ་བ་བོམ་བེ་གི་མངའ་སྡེ། དཔེར་ན་ང་ཚོ་ཀར་ནཱ་ཊ་ཀ་དེ་སྔོན་མ་མཱི་སོར་གྱི་མངའ་སྡེ་ལབ་ཀྱི་ཡོད་ར། དེ་ནང་བཞིན་བྱས་ནས་བོམ་བེ་གི་འདི་ཡོད་མངའ་སྡེ་དེའི་ཁོངས་ནས་ཨ་ནི་བ་རོ་ཌ་དང་བོམ་བེ་ཡིན་ན་ཞིག་ལབ་ཀྱི་འདུག་ད་འདི་ཁོངས་ནས་ཨ་ནི་ག་ལབ་དགོས་རེད། གྲོས་ཚོགས་གོང་མ་གི་འཐུས་མི་ལ་ཁོ་རང་མ་བདམས་རང་བདམས་བྱས་ནས་བྱུང་རེད། ད་དེ་ཁོ་རང་གྲོས་ཚོགས་གོང་མ་འཐུས་མི་ལ་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ག་རེ་ག་བ་ལ་བསྐོ་བཞག་བྱས་རེད་ལབ་ན། ཨ་ནི་རྒྱ་གར་གྱི་རྩ་ཁྲིམས་བཟོ་མཁན་གྱི་ཁྲིམས་བཟོ་མཁན་གྱི་ཨ་ནི་ག་ལབ་དགོས་རེད། ཨིན་ཇི་གི་ཚིག་ལ་Drafting Committee ལབ་ཀྱི་འདུག་ད་འདི་གི་ད་ཡོད་ན་མེད་ན་ཧེཌ་ཟེར་བ་རེད། ཧེཌ་ལབ་ན་ད་འགོ་འཛིན་ལབ་པ་རེད། ད་འདི་ཡོད་ན་མེད་ན་འདི་ཁོ་རང་ཆགས་པ་རེད། ཨ་ནི་ཁོ་རང་གིས་ད་རྒྱ་གར་གྱི་རྩ་ཁྲིམས་འདི་ཁོ་རང་གིས་ད་བཟོས་པ་རེད། བྱས་ཙང་རྒྱ་གར་གྱི་ཁྲིམས་ཀྱི་བདག་པོ་ཟེར་ན་འདྲ་འདུག་ཁོ་རང་ཚོ་ལ་ཡ་ཨིན་ཇིའི་ཚིག་ལ་ག་རེ་ཟེར་Father of Constitution ལབ་ཀྱི་རེད། ཁ་ཤས་ཀྱིས་Father of Law ལབ་རེད། ཁྲིམས་ཀྱི་པ་ཕ་ཟེར་ལབ་པ་རེད། ད་རྒྱ་གར་གྱི་བཅའ་ཁྲིམས་ཀྱི་པ་ཕ་ཟེར་ན་འདྲ་འདུག་བཅའ་ཁྲིམས་ཀྱི་བདག་པོ་ཟེར་ན་དེའི་མིང་འདི་ད་ཌོག་ཊར་ཨམ་བེད་ཀར་ལ་ཐོབ་བསྡད་ཡོད་རེད་ཞུ་ཡ། ད་བྱས་ཙང་ཌོག་ཊར་ཨམ་བེད་ཀར་དང་ཁོང་ཚོའི་གི་ལྟ་བ་འདི་ཨ་ནི་བཅའ་ཁྲིམས་འདིའི་ནང་ལོགས་ལ་ཨ་ནི་ཆོས་ལུགས་ཚང་མ་ལ་ཡ་གུས་ཞབས་གཅིག་གྱུར་ཡོད་པ་དང་། ཨ་ནི་ཐོབ་ཐང་འདྲ་མཉམ་ཡོད་པ་དང་། ལྷག་པར་དུ་ཆོས་མ་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་ལ་གུས་ཞབས་དང་ཁོ་ལ་ཐོབ་ཐང་འདྲ་མཉམ་ཅིག་དགོས་ཀྱི་ཡོད་པ། ད་ལྟ་Secularism ཟེར་ཏེ་སེ་ཀུ་ལར་ཟེར་ཚིག་འདི་རྒྱ་གར་གྱི་བཅའ་ཁྲིམས་ནང་ཐོན་ཏེ་འདི་ཆགས་བསྡད་ཡོད། བྱས་ཙང་ད་ལྟ་སྐུ་མདུན་ཡིད་བཞིན་ནོར་བུ་གིས་ཨ་ནི་ཆོས་ལུགས་ལ་ལྟོས་མ་དགོས་པའི་ག་ལབ་དགོས་རེད། ཨ་ནི་བཟང་སྤྱོད་ཟེར་ཅིག་གསུང་གི་འདུག Secular Ethics ཟེར་ཏེ་འདི་ཚིག་འདི་ཡོང་ས་འདི་རྒྱ་གར་གྱི་རྩ་ཁྲིམས་ནང་བཀོད་བཞག་རྒྱུ་གི་ཚིག་འདི་ནས་ཡིན་ཟེར་ནས། རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡོད་པའི་སེ་ཀུ་ལར་ལབ་ཡ་དེ་དོན་དག་འདི་ཨ་ནི་ཆོས་ལུགས་ཚང་མ་ལ་ལྟ་སྟངས་གཅིག་གྱུར་དང་། ཨ་ནི་གུས་ཞབས་དང་། ལྷག་པར་དུ་ཀྱང་ཆོས་དད་མེད་མཁན་གྱི་མི་ཡིན་པ་ཡིན་ན་ཁོ་ལ་ཡིན་ན་གུས་ཞབས་དང་ཁོ་ལ་ཐོབ་ཐང་འདྲ་མཉམ་ཅིག་དགོས་ཀྱི་ཡོད་པ་དེ་འདྲས་ཀྱི་ག་ལབ་རེད་ཅིག་ག་ལབ་རེད། ལྟ་སྟངས་ཅིག་ལ་ཡ་དེ་འདྲས་ཀྱི་ད་ཅིག་ག་ལབ་རེད། དེ་ལ་ཡ་ཨ་ནི་ཁོ་ཚོས་ཀྱི་ཚིག་དེ་ལ་སེ་ཀུ་ལར་ཟེར་ཚིག་དེ་བེད་སྤྱོད་བཏང་གི་འདུག་རྒྱ་གར། འོ་ད་འདི་གཞི་བཟུང་བྱས་ནས་སྐུ་མདུན་གྱི་ཚིག་འདི་བེད་སྤྱོད་བཏང་གི་ཡོད་གསུང་གི་འདུག་འོ་ད་འདི་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། དེ་ནས་ཨ་ནི་ཁོ་རང་རྒྱ་གར་གྱི་བཅའ་ཁྲིམས་འདི་བཟོས་ཚར་ནས་ཨ་ནི་ཁོ་རང་ད་སྔོན་མ་ནས་ག་ལབ་རེད། བཅའ་ཁྲིམས་འདི་བཟོས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་ཕྱི་ལོ་1948ལོ་ལ་ཡ། ཨ་ནི་ཁོ་རང་གི་ཆང་ས་ཐེངས་མ་གཉིས་པ་འདི་རྒྱག་རེད་ད། ཐེངས་མ་གཉིས་པ་འདི་རྒྱག་དུས་ཨ་ནི་ཐེངས་མ་གཉིས་པ་རྒྱབ་ས་གི་ཁོ་རང་གི་བཟའ་ཟླ་ཟེར་བ་རེད། བཟའ་ཟླ་འདི་རིགས་མཐོ་པོ་ཞེ་པོ་ཅིག་གི་ཨ་ནི་བུ་མོ་ཅིག་མཉམ་དུ་ཆང་ས་རྒྱག་པ་རེད་ལ། ཨ་ནི་བུད་མེད་འདི་ཡང་ཁོ་རང་ལས་ད་ལོ་ཞེ་དྲག་ཆུང་བ། ཁོ་རང་དེ་དུས་སྒང་ལ་ལོ་ཆེན་པོ་ག་རང་གང་འཚམ་ཆགས་ཚར། ད་ལོ་50སྒང་ལ་ཡང་བརྒལ་ཚར་མཁན་ཅིག་ཡིན་པ་ཅིག་ལ། ཁོ་རང་གི་བཟའ་ཟླ་འདི་བུད་མེད་འདི་ལོ་39དེ་བ་ཅིག་སླེབས་བསྡད་རྒྱུ་ཅིག་བུད་མེད་ཅིག་མོ་རང་གི་སློབ་སྦྱོང་ཡག་པོ་ཞེ་པོ་ཅིག་དེ་འདྲས་ཡིན་བསྡད་པ་ཅིག་ཡིན་ན་རིགས་མཐོ་པོ་ཞེ་པོ་ཅིག་རེད་དོ། དེ་འདྲའི་རིགས་མཐོ་པོ་ཅིག་གི་བུད་མེད་མཉམ་དུ་ཆང་ས་རྒྱག་པ་རེད་ཁོ་རང་། ཨ་ནི་ད་ག་ལབ་པ་རེད། དེ་དུས་ཁོ་རང་ནས་ཆང་ས་འདི་བརྒྱབ་ཚར་དེ་བ་དངོས་འདི་དངོས་དེ་བ་ནས་གང་ལྟར་ཁོ་རང་ལ་སྙུང་གཞི་ཅིག་ཕོག་ཚར་ཡིན་ཟེར། སྙུང་གཞི་དེ་དེ་ཡིན་ཟེར། ད་ང་ཚོ་གཅིན་སྙི་ན་ཚ་ལབ་ཀྱི་འདུག་ཌའི་བི་ཊི་སི་ཟེར་གཅིན་སྙི་ན་ཚ་དེ་ཕོག་ཚར་འདུག་སྐབས་དེ་དུས། ཨ་ནི་ཁོ་རང་ཨ་ནི་ད་དེ་ནས་ཨ་ནི་ག་ལེ་ག་ལེ་བྱས་ནས་ཁོ་རང་ནང་པ་ལ་འགྱུར་ཡ་ག་ལ་ད་ཁོ་རང་བུད་མེད་རིགས་མཐོ་པོ་ཡོད་རྒྱུ་བུད་མེད་མཉམ་དུ་ཆང་ས་བརྒྱབ་པ་ཡིན་ན་ཡང་ཁོ་རང་རྩ་བའི་ཁོ་རང་གི་ཁུངས་འདྲ་བོ་དེ་རིགས་དམའ་བོ་གི་ཁུངས་ཡིན་དུས། ཧིན་དུ་གི་ནང་ལོགས་ལ་རིགས་དམའ་བོ་གི་ད་ཁོ་ལ་མཐོང་ཆུང་དེ་ད་ལྟའི་བསྡད་བསྡད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ད་དཔེ་ཧིན་དུ་ཁོ་རང་ཆོས་ཧིན་དུ་ཁོ་རང་བྱེད་ཀྱི་མེད། ད་ཧིན་དུ་ལ་རྦད་དེ་དགག་པ་བརྒྱབ་པའི་འགོ་བཙུགས་ནས། ཨ་ནི་རྦད་དེ་ཧིན་དུ་དེ་ནི་ཧིན་དུ་གི་ད་ཡོད་ན་མེད་ན་གི་ད་དཔེ་ཆ་ཅིག་ཡོད་ར། ཁོང་ཚོ་གི་ད་ཅིག་ཡོད་ར། ད་གང་ལྟར་ང་འདི་དཔེ་ཆ་ཅིག་ཡོད་ར། ད་ང་འདི་རྗེས་སུ་ད་མིང་ཅིག་ཁོ་རང་གི་འདི་ལམ་ཁ་ཁོ་རང་དཀྱིལ་ལ་འཁྱེར་བྱས་འདི་མེ་སྲེག་བརྒྱབ་བྱས། ད་ང་དེ་ནས་བཟུང་ནས་ཧིན་དུ་བྱེད་ཀྱི་མེད་ལབ་ནས་ད་ཁོ་ནང་པ་ལ་འགྱུར་གྱི་ཡིན་ཟེར་ནས། ཨ་ནི་ནང་པ་ལ་ཁོ་རང་གི་ངས་ཁ་སང་སྔོན་མ་གི་ལོ་རྒྱུས་དེ་ལ་ངས་ཞུས་པ་ཡིན། ལོ་རྒྱུས་ཁ་ཤས་ནང་ལོགས་ལ་ཁོ་རང་རིགས་དམའ་བོ་བྱས་སློབ་གྲྭ་ལ་ཐེངས་མ་དང་པོ་འགྲོ་མཁན་རིགས་དམའ་བོ་ནང་ལོགས་ལ་ཡ་འདི་འདྲའི་གི་སློབ་གྲྭ་ཚད་མཐོ་བོ་འགྲོ་མཁན་ཁོ་རང་ཐེངས་མ་དང་པོ་ཡིན་དུས། རིགས་དམའ་བོ་གི་ད་ག་ལབ་རེད། ཁོང་ཚོ་གི་གྲོང་གསེབ་འདི་གི་ཨ་ནི་ག་ལབ་རེད། གྲོང་གསེབ་ཀྱི་དཔོན་པོ་འདི་གིས་ཨ་ནི་ཁོ་རང་ལ་ཡ་ད་ཉི་མ་གཅིག་ཁོང་ཚོ་ཚང་མས་ཀྱིས་ཁོ་ལ་ཡ་མཛད་སྒོ་འདྲ་བོ་བྱས་བྱས། ད་ཁོ་རང་སློབ་གྲྭ་མཐོ་པོ་ཅིག་འགྲོ་མཁན་ཡིན་ཙང་མཛད་སྒོ་འདྲ་བོ་བྱས། དེ་དུས་རྔན་པ་འདྲ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་སྤྲད་པ་རེད་ཟེར་ལབ་ནས་ངས་ཁ་སང་འདི་འདྲས་ཅིག་ཞུས་པ་ཡིན། ད་ལོ་རྒྱུས་ཁ་ཤས་ནང་འོ་དེ་འདྲས་བྲིས་འདུག་ཁ་ཤས་ལ་ཡ་ཁོ་རང་གི་དགེ་རྒན་ཅིག་ཁོ་རང་མཐོ་རིམ་སློབ་གྲྭ་སླེབས་དུས་དགེ་རྒན་ཅིག་དགེ་རྒན་དེ་གིས་གནང་བ་རེད། ཁོ་རང་སློབ་གྲྭ་ཐོན་འགྲོ་དུས་དེ་འདྲས་ལོ་རྒྱུས་ཁ་ཤས་ནང་དེ་འདྲས་འདུག་གང་ལྟར་ཁོ་རང་དེ་དུས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་གའི་དེ་ཀློག་བྱས། སངས་རྒྱས་ལ་ཡ་ད་ཏོག་ཙམ་ཅིག་ག་ལབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཡ་ཅིག་སྣང་བ་འདྲ་ཞེ་པོ་ཅིག་འགྲོ་བྱས། ད་དེ་ང་ནང་པ་བྱེད་དགོས་འདུག་བསམ་པའི་བསམ་བློ་དེ་ཁོ་སྔོན་མ་ནས་ཡོད་ས་རེད། ད་དེ་ནས་ཨ་ནི་ཁོ་རང་ནང་པ་ལ་བྱེད་ཀྱི་ཨ་ནི་བསམ་བློ་འདྲ་བོ་ཅིག་སླེབས་བྱས། ཨ་ནི་སྤྱི་ལོ་1950ཐམ་པའི་ལོ་ལ་ཡང་ཁོ་རང་ཤྲི་ལང་ཀ་ལ་ཕྱིན་འདུག་ཤྲི་ལང་ཀ་ལ་ཕྱིན་རྗེས་ཨ་ནི་ནང་པ་གི་སྐོར་ལ་ཡང་སློབ་སྦྱོང་གནང་ཤག་ཨ་ནི་ཤྲི་ལང་ཀ་ལ་ཡང་ད་རྒྱ་གར་གྱི་ནང་པའི་གི་འཐུས་མི་བྱས་ནས་ཨ་ནི་ཕ་གི་ལ་འགྲོ་བྱས་འདུག་བྱས་ནས་བྱས་རེད། ཨ་ནི་ད་དེ་འདྲའི་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ད་ཁོ་རང་ག་ལེ་ག་ལེ་འདུག་བྱས་ནས་ནང་པ་ལ་བསྒྱུར་རེད། ཨ་ནི་ཁོ་རང་གི་ནང་པ་ལ་བསྒྱུར་ཚར་བའི་རྗེས་ལ་ཁོ་རང་གིས་ནང་པའི་ཆོས་དང་འབྲེལ་བ་ཡོད་པའི་དེབ་ཅིག་བྲིས་ཡོད་རེད། ད་དེབ་དེའི་མིང་ལ་ The Buddha and His Dharma ཟེར་ཅིག The Buddha and His Dharma ལབ་དེབ་ཅིག་ཡོད་རེད། དེབ་འདི་ཕྱིས་སུ་ད་ཁོ་རང་གྲོངས་ཁ་ལ་མ་ལ་བྲིས་བཞག་རྒྱུ་འདྲ་བོ་ཅིག་རེད། ད་དེབ་འདི་སྐད་གྲགས་ཚ་པོ་ཞེ་པོ་ཅིག་ཆགས་པ་རེད་ཅེས་ཞུ་ཡ་ཡིན། འོ་ད་འདི་རེད། དེ་ནས་སྤྱི་ལོ་1956ལོ་ལ་ཡ། ད་འདི་ཁོ་རང་གྲོངས་ཁ་ལ་མ་རེད། གྲོངས་ཁ་ལ་མ་སྤྱི་ལོ་ཁོ་རང་གྲོངས་ཡ་འདི་སྤྱི་ལོ་1956གི་སྤྱི་ཟླ་12པའི་གི་ཚེས་6ལ་ཡ་ཁོ་རང་གཤེགས་པ་རེད། དགོངས་པ་རྫོགས་རེད། འདི་སྔོན་ལ་ཡ་སྤྱི་ལོ་1956གི་སྤྱི་ཟླ་10པ། ཟླ་བ་གཉིས་ཀྱི་སྔོན་ལ། ཟླ་བ་གཉིས་གསུམ་གྱི་སྔོན་ལ་ཡ། ཨ་ནི་སྤྱི་ཟླ་10པའི་གི་ཏ་རིག་14ཡིན་ས་ཡོད། ཕྱི་ཚེས་14ཉིན་མོ་འདི་ལ་ཨ་ནི་ཁོ་རང་གི་ཁོ་རང་གཙོ་བོ་བྱས་ནས་ཨ་ནི་ག་ལབ་རེད། རྒྱ་གར་གྱི་ནང་ལོགས་ལ་ཉི་མ་གཅིག་ལ་ཡ། གང་ལྟར་དང་པོ་འདི་ལ་ཉི་མ་དང་པོ་འདི་ལ་རིགས་དམའ་བ་མི་500000ནང་པ་ལ་བསྒྱུར། ཁོ་རང་གི་འདི་ནག་པུར་ཟེར་ས་ཆ་དེ་ནང་པ་ལ་བསྒྱུར། ཉི་མ་གཉིས་པ་དེ་ལ་ཡ་མི་300000དེ་འདྲ་ནང་པ་ལ་བསྒྱུར་ནས་གང་ལྟར་མི་འབུམ་མང་པོ་ཅིག་ཁོ་རང་གི་ནང་པ་ལ་བསྒྱུར་བྱས། ད་ད་ལྟའི་ཆ་ལ་ད་ལྟ་ཡིན་ནའི་རྒྱ་གར་ནང་པ་དངོས་གནས་དྲང་གནས་ད་རིགས་དམའ་བོ་དེ་ཚོ་ནང་པའི་ཆོས་ཡང་དག་པ་ཤེས་ནས་བྱེད་ཀྱི་ཡོད་མེད་ནི་མི་ཤེས་ཏེ། གང་ལྟར་ཁོ་རང་ཚོ་སེམས་ནང་ལོགས་ལ་ནང་པ་ཡིན་བསམ་པའི་འདུ་ཤེས་བྱས་ནས་བསྡད་བསྡད་མཁན་དེ་ཞེ་དྲག་ཡོད་རེད། ད་ལྟ་ཡིན་ནའི་ད་ལྟ་ཀར་ན་ཊ་ཀ་ནང་ལོགས་ལ་ནང་པ་ཡིན་ཟེར་ཏེ་ང་ཚོ་ཁྲིད་བསྡད་པ་ལས་མང་པོ་མཐོང་ཡ་ཡོད་བསྡད་པ་དེ་འདྲ་རེད། ཨ་ནི་ཁ་སང་ང་ཉེ་ཆར་ཅིག་ཡང་ཚོང་ཁང་ཅིག་ནང་འགྲོ་ཡིན། ཁོ་རང་གིས་ང་ལ་ཐུག་དུས་ཙམ་པ་ལ་དཔེ་ད་ལམ་སང་ཁོ་རང་ངའི་རྐང་པ་ལ་ཡ་དེ་འདྲས་ཅིག་ག་རེ་ཁོ་རང་ཚོ་ལག་པ་འདྲ་བོ་འཆང་ཅིག་བྱེད་ཀྱི་འདུག་ཨ་ནི་ཅིག་ཨེ་འདྲ་འདྲ་བོ་བྱས་བྱས་ཨ་ནི་ལག་པ་འདུག་སེ་བྱས་ནས་དཔེ་ད་པུས་མོ་ས་ལ་བཙུགས་ཨེ་འདྲ་བྱེད་ཀྱི་འདུག་ཁོ་ཚོས། ཨ་འདི་བྱས་ཙང་ཨ་ནི་ཁོ་ག་རེ་བྱས་ཡིན་ན་སྐད་ཆ་དྲིས་དུས་ཁོ་རང་ནང་པ་ཡིན་ཟེར་འདུག་ཌོག་ཊར་ཨམ་བེད་ཀར་གྱི་རྗེས་འཇུག་ཡིན་ཟེར་བྱས་ནས་དེ་འདྲ་གསུང་གི་འདུག་འོ་དེ་འདྲས་རེད་ཤག་བྱས་ཙང་ད་འདུག་སེ་བྱས་ནས་འདི་གི་རྗེས་ལ་ཟླ་བ་གཉིས་ཀྱི་རྗེས་ལ་ཁོ་རང་ཨ་ནི་གཤེགས་པ་རེད། གཤེགས་ནས་ཨ་ནི་ག་ལབ་རེད། ཁོ་རང་ཁ་སང་ད་གཤེགས་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་གཅིན་སྙི་ན་ཚ་དེ་རྐྱེན་བྱས་ནས་གཤེགས་པ་འདྲ་བོ་རེད་ཤག་འོ་དེ་འདྲས་བྱས་ནས་དགོངས་པ་རྫོགས་རེད། ཨ་ནི་དགོངས་པ་རྫོགས་ཚར་བའི་རྗེས་ལ་རྒྱ་གར་གྱི་ནང་ལོགས་ལ་གྷན་དྷི་ཇི་དང་ད་རྒྱ་གར་གྱི་ད་དེ་ཚོ་གི་ད་རྒྱ་གར་གྱི་འགོ་ཁྲིད་ མང་པོ་ཅིག་ད་དེ་འདྲའི་སྐད་གྲགས་ཚ་དེ་འདྲ་མང་པོ་ཅིག་གཤེགས་པ་རེད་དེ། ཨ་ནི་ཁྱེད་ད་འདོད་ཀྱི་ཌོག་ཊར་ཨམ་བེད་ཀར་གྷན་དྷི་ལས་ལྷག་པ་བཟོ་འདྲ་བྱས་བྱས་ད་ཁོ་རང་གི་ཕུང་པོ་མར་གདན་འདྲེན་ཞུས་པའི་སྒང་ལ་ཡ་ད་མི་ཚོགས་ཅིག་འཛོམས་ནས་ལམ་ཁ་དཀྱིལ་ལ་པད་ད་སེ་བང་འདྲ་བོ་སྒྲིག་མཁན་བཟོ་འདྲ་བོ་ཕྱིན། ད་ག་ད་བང་བསྒྲིགས་ནས་ཁོ་རང་གི་ཕུང་པོ་ལ་ཡ་འདི་བྱེད་མཁན་མེ་ཏོག་གཏོར་མཁན་ད་འདི་མྱ་ངན་བྱེད་མཁན་གུས་འདུད་བྱེད་མཁན་ད་ཧ་ལས་ཀྱི་ད་མི་ག་ད་གྷན་དྷི་ལས་ལྷག་པ་མ་བྱུང་ནའི་དེ་ལས་སྐྱོ་བ་བྱུང་ཡོད་མ་རེད། བྱས་ཙང་ད་ག་ད་རྒྱ་གར་གྱི་ཨ་ནི་ཁྲིམས་ཀྱི་བདག་པོ་འདི་ད་ཁོ་རང་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ཁོ་རང་གི་སྐུ་ཚེ་གི་ལོ་རྒྱུས་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ངས་ཁ་སང་བརྙན་ཐུང་དང་མ་དེ་ལ་ཡ་དང་པོ་དེ་ལ་ངས་སྟོད་ཆ་ཟེར་བྲིས་ཡོད། འདི་རྗེས་ལ་ངས་ཀྱི་བར་ཆ་ཟེར་བྲིས་ཡོད། ད་དེ་རིང་འདི་ལ་ངས་སྨད་ཆ་བཟོ་འདྲ་བོ་ཅིག་ཞུས་པའི་ཁུལ་འདྲ་བོ་ཅིག་ད་འདི་འདྲའི་འདྲ་བོ་ཅིག་ཌོག་ཊར་ཨམ་བེད་ཀར་འདུག་སེ་བྱས་ནས་ཁོ་རང་གི་རྣམ་ཐར་ད་འདི་འདྲའི་བྱས་ནས་མཇུག་སྒྲིལ་བའི་བཟོ་འདྲ་ཅིག་འོ་དེ་འདྲ་ཡིན་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།